ད་ལྟ་ང་ཚོ་རྒྱ་གར་ལ་ཆོས་ཉམས་ཡག་དེའི་རྒྱུ་རྐྱེན་དེ་ང་ཚོ་བོད་པ་དེ་ཏག་ཏག་ཚང་གི་ཡོད་པའི་བཟོ་ཞིག་འདུག་བ། ཨེ་ནི་གསང་སྔགས་ཆལ་ཆོལ་དུ་ཕྱིན། ངས་དེ་བ་གྲོགས་པོ་ཁ་ཤས་ལབ་ལབ་ཡིན། ངས་མ་དེ་བ་ལབ་ཡིན་དེ། བླ་མ་གྲྭ་པ་ལོག་ན་གསང་ཡུམ་བཞེས་པ་རེད་ཟེར་ལབ། གྲྭ་པ་དཀྱུས་མ་ཞིག་གྲྭ་པ་ལོག་ན་ཁོ་གྲྭ་པ་ལོག་པ་རེད་ཟེར་ནས་དགོན་པ་ནས་མར་ཕུད་ཡག་ཅིག་ནོར་བ་རེད་བ། གྲྭ་པ་ལོག་གཅིག་པ་རེད། འོ་ད་གསང་ཡུམ་བཞེས་པ་ཡིན་ཟེར་ནས་ཁམས་འཛག་མེད་དུ་བཅིངས་བྱས་མི་འདྲ་ཅིག་དགོས་རེད། དེ་མེད་ན་གསང་ཡུམ་བཞེས་ཕག་ཕྲུག་སོབ་ཅིག་པ་ཁྲིད་བཞིན་ཡོང་ན་ཆོག་ག་རེད། ས་དེ་འདྲ་ཡིན་དུས་ང་ཚོ་གསང་སྔགས་ལ་ཁག་བཞག་སྤྱི་ཚོགས་ཀྱི་ཨོ་བླ་མ་གསང་ཡུམ་བཞེས་པ་ཟེར་ནས་རྒྱ་གར་ནང་འདི་བྱས་ན་ཨ་ནི་དགོན་པ་ཅིག་ངས་འདི་མིང་ཡང་སྨོས་ན་ཡང་ཆོག་མཐོང་ཅིག་ངས་མིང་སྨོས་ཀྱི་མེད། ཕྱི་ནང་ཨ་ནི་དགོན་པ་ནང་མི་ཁ་ཤས་སྐད་ཆ་དྲིས་ནས་ཁྱེད་རང་ཚོ་མི་བཙུན་མའི་ནང་ལ་ཡ་ཅིག་དེ་འདྲས་ཀྱི་ཕ་ག་ཚོད་རེད། ཅིག་མི་བསྟན་པའི་ཞབས་འདེགས་སྒྲུབ་ཡག་རོགས་དེ་འདྲས་ཅིག་ངོ་མཚར་ཆེ་བ་འདྲས་དེ་ལོ་རྒྱུས་ཡོད་པ་འདྲ་ག་རེ་ག་རེ་ཡོད། དེ་འདྲས་ཁ་ཤས་སྐད་ཆ་དྲིས་རེད། སྐད་ཆ་དྲིས་ཚེ་འདིའི་ལན་དེ་ང་ཚོའི་ཨ་ནེའི་ནང་ནས་བླ་མའི་གསང་ཡུམ་བྱེད་མཁན་མང་པོ་ཡོད། ཞེ་དྲག་སྐལ་བ་བཟང་པོ་ཡོད་ས་འདུག་བརྗོད་ཕ་ཡ། བླ་མ་སྡོད་མ་ཚུགས་ནས་སྡོམ་པ་སྲུང་མ་ཐུབ་པ་ཨེ་ནི་ཨ་ནེ་སྒང་ལ་གྲྭ་པ་ལོག་པ་རེད་ད། ཆོག་ག་ཡ་རེད། བྱས་ཙང་ང་ཚོའི་སྤྱི་ཚོགས་རྨོངས་དད་ད་དད་པ་དེ་རྨོངས་དད་རེད་ད། རྒྱུ་མཚན་མ་མཐོང་། ཨ་ད་སྐྱབས་སུ་མཆི་ཟེར་བྱས། ཨ་ད་དེ་འདྲས་ཀྱི་ཐོག་ནས་སྐྱོན་ལྷག་གི་འདུག་པ། ང་ཟོལ་མེད་ཅིག་བཤད་དགོས་ད་དྲང་པོ་ཅིག་བཤད་ཀྱི་འདུག་ཤེས་སོང་། ཁྱེད་རང་ཚོ་དེ་ཨ་ནི་དགའ་རོགས་འདུག་ག་ཨེ་ནི་ངས་ཡི་གསང་ཡུམ་བྱེད་འོང་མ་འགྲོ་ནི། ག་རེ་ཡོང་གི་རེད་ད་དེ་འདྲ་སྣང་བ་མི་འགྲོ་གི་ཟེར་རོ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་གསང་སྔགས་ཆལ་ཆོལ་དུ་ཕྱིན་བྱས། ཞབས་འདྲེན་ཞུ་ཡག་གི་ཉེན་ཁ་དཔེ་འདུག་ག་གཟབ་གཟབ་མ་བྱས་ན། ཁྱེད་རང་ཚོ་དགོན་པ་ཚོའི་གྲས་དེ་ཅིག་ཆོ་ག་རུ་ཅིག་འདོན་ཏེ། ཅིག་དགོས་ཡག་གི་བསླབ་པ་སློབ་གཉེར་མེད་པ་བྱས། ད་དེ་བསྟན་པ་འཇིག་ཡག་གི་སྔ་ལྟས་རེད་མ་གཏོགས་ཡག་པོ་ག་གེ་མ་རེད། ཨེ་ནི་ཞེན་ཁོག་ཞིག་བྱས། ང་ཚོ་འབྲུག་པ་བཀའ་བརྒྱུད། ང་ཚོ་འབྲི་གུང་བཀའ་བརྒྱུད། ཡ་ངས་འདི་ངས་ལ་སྐྱོན་བརྗོད་བྱས་ཡིན། མི་ག་ས་འདི། དེ་ཡང་འདི་དེ་ཡོད་སྲིད་ག་ས། བདག་ནི་ཡོད་སྲིད་ག་ས། ཨོ་བདག་ནི་ཡོད་སྲིད་མི་གི་ས་ཆ་དེ། ཧ་རི་ཀོ་ཊ་ནས་མར་ཕྱིན་བྱས་མི་གི་ཡུལ་པ་མང་པོ་ཞིག་འཛོམས་ནས་ཤག་དེ་ཆོས་འབྲེལ་བྱས་པ་རེད། ང་དེ་སླེབས་ད་ག་ཨེ་ནི་དེ་མི་ཁོ་ནི་བཞུགས་ཁྲི་རྒྱབ་ཤག་ཨེ་ནི་བཞུགས་ཁྲི་ཁྲིད་དེ། སྐྱོབ་པ་འཇིག་རྟེན་མགོན་པོའི་ཨ་ནི་སྐུ་ཐང་ཞིག་འདུག་སྐྱོབ་པ་འཇིག་རྟེན་མགོན་པོ་བསམ་གྱིས་མི་ཁྱབ་པ་རེད། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ་དད་པ་རྩེ་གཅིག་ཡོད། ཡོད་དེ། ང་དེ་སངས་རྒྱས་པའི་ཆོས་སྤྱི་ཡོངས་ཀྱི་བཤད་ག་ཡོང་གི་ཡོད་མ་གཏོགས་ང་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བཤད་ག་ཡོང་གི་མེད། སངས་རྒྱས་ཀྱི་ལབ་ཡིན། ཁྱེད་རང་ཚོ་ནི་སྟོན་པའི་སྐུ་ཐང་མེད་པ་ག་ཤེད་རེད། ཟེར་འདུག་ལབ་ཡིན། ས་རྫུན་ཟེར་དེ་གཟབ་གཟབ་མ་བྱས་ན། ད་དེ་དངོས་གནས་དྲང་གནས། ཁྱེད་རང་བསམ་བློ་གཏོང་དང་། འབྲི་གུང་བཀའ་བརྒྱུད་དགེ་ལུགས་པ། ད་ག་ནང་བཞིན་གྱི་ཨེ་ནི་འབྲུག་པ་བཀའ་བརྒྱུད་ཟེར་ནས་ག་ཚད་འཕག་འཚག་བརྒྱབ་ནས་འཛམ་བུ་གླིང་ནང་པ་ཚང་མ་ལ་ཁྱབ་ཐུབ་ཡོང་མ་ད། དེ་ལས་དཔལ་ནཱ་ལེནྡྲའི་གི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་དེའི་རིགས་གཞུང་གི་ཐོག་ནས་ཤུགས་བརྒྱབ་ད། རྒྱ་ནག་ཆ་ཚང་ལ་ཁྱབ་ཐུབ་ཀྱི་རེད། ཉི་ཧོང་ཁྱབ་ཐུབ་ཀྱི་རེད། ཀོ་རི་ཡ་ཁྱབ་ཐུབ་ཀྱི་རེད། ཝེ་ནམ་ཁྱབ་ཐུབ་ཀྱི་རེད། ཨ་ནི་ཀམ་བོ་ཌི་ཡ་དང་ལའོ་སི་ལ་ནི་ཕྲན་བུ་ཕྲན་བུ་ཡོད་རེད། དེའི་དངོས་གནས་དྲང་གནས་ཀྱི་བདེན་བཞིའི་རྣམ་གཞག་དང་བདེན་གཉིས་ཀྱི་རྣམ་གཞག་དེའི་སྟེང་གཞི་རྩའི་རྣམ་གཞག་དེའི་སྟེང་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་ཡིན་ན། ད་དེ་རིང་ཁ་སང་ཁ་སང་ཁྱེད་རང་དོ་སྣང་བྱུང་བ་ཐའི་ལེན་གྱི་དགེ་སློང་གཅིག་ཁ་སང་ཕལ་ཆེར་གསུང་ཆོས་རྒན་བསྟན་སོང་བ། དེ་རྡ་རམ་ས་ལ་ཚར་ཁ་ཤས་ཕེབས་སོང་། ད་ཁོང་པཱ་ལིའི་ཆོས་བརྒྱུད་འཛིན་མཁན་རེད། ཨེ་ནི་ཅིག་འདུག་སེ་ང་ཅིག་ང་ཚོས་ད་འགྲེལ་བཤད་རུ་ཅིག་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་ཏོག་ཏོག་ཅིག་འགྲེལ་བཤད་རུ་ཞུ་ཡ་དེ་དེ་ཨེ་ནི་གསན་དུས་ཙང་ནས་ཅིག་དངོས་གནས་དྲང་གནས་ད་པཱ་ལིའི་གཞུང་ནང་ལ་བདེན་བཞི་གསུངས་ཡོད་རེད། ཡིན་ནའི་བདེན་བཞི་རིགས་པས་སྒྲུབ་ཡ་དེ་ཚད་མ་རྣམ་འགྲེལ་ནང་ཡོད་པ་ནང་བཞིན་པཱ་ལི་ནང་མེད་ལ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་གཞུང་དེ་ཚོའི་གྲས་དེ་ཨ་ནི་རིམ་པས་རིམ་པས་ཀྱིས་ང་ཚོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་ཡག་པོ་ཅིག་སློབ་སྦྱོང་བྱས། སོ་སོའི་ཉམས་ལེན་བྱས་འདུག་བྱས་པ་ཡིན་ན་ཧ་ལམ་འཛམ་བུ་གླིང་གི་ནང་པའི་ཡུལ་གྲུ་ཡོངས་རྫོགས་ལ་ཕལ་ཆེར་ཁྱབ་ཐུབ་ཡ་ཅིག་དེ་ཡོང་གི་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ང་རང་ཚོས་ད་གཟབ་གཟབ་མ་བྱས་ན་ཅིག་ཕྱོགས་རིས་ཞེན་ཁོག་དེ་འདྲ་ཞིག་གང་ཏིག་ཏིག་བསམ་བློ་བཏང་འདུག་སྲིད་པ་ཡིན་ན་ཡག་པོ་ཁྱོན་ནས་མི་འདུག་ད་ང་ད་ངས་དེ་འཕྲོས་བཤད་ཞིག་རེད། ད་གཙོ་བོ་དེ་ཨ་ནི་འདིའི་ཐད་སློབ་སྦྱོང་བྱེད་ཡག་དེ་ཁྱེད་རང་ཚོ་ཅིག་དགོན་པ་ཁག་ཚང་མ་ལོག་ནས་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་ནས་དབྱེ་བ་ག་འབད་བཞིན་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ཨ་ནི་མི་རིགས་ ག་ས་ད། དགེ་ལུགས་དགོན་པ་ཚོ་ད་མང་པོ་ཅིག་མི་གི་རྒྱ་གར་ལྷོ་ཕྱོགས་ལ་མི་གི་སློབ་གཉེར་བྱས་བྱས་ཡ་མཐའ་ཆོད་འདུག་ད་ཁ་སང་ཡི་གེ་ག་ས་ཡི་ག་ཨོ་ལིང་གི་ཡི་གེ་ད་མི་གྲྭ་ས་ནས་སློབ་གཉེར་ཡ་ངས་དེ་གི་དེ་བྱས་ཡ་མཐའ་ཆོད་འདུག་ཁོང་ས་ཁུལ་ལ་སྐད་ཆ་བྱུང་ད་ཡི་གེ་ལི་གི་ལ་ཡ་མཚན་ཉིད་ཀྱི་རྩོད་གྲྭ་བཙུགས་བྱས་དེ་འདྲ་བྱེད་ཐུབ་ན་ཡག་པོ་མེད་འགྲོ་ཟེར་ནས་ད་ཡི་གེ་ཁྲིག་སེ་རིན་པོ་ཆེ་ཡོད་རེད། དེ་ཚོ་འདྲ་བྱས་ཨ་ནི་དཔེ་ཐུབ་ཡོད་རེད། ད་ག་ད་སློབ་གཉེར་ཐོག་ལ་ཤུགས་རྒྱབ་ཨ་ནི་དེ་དེ་བཞིན་དུ་ཁ་སང་ཡང་ད་འབྲུག་པ་ཐུགས་སྲས་དང་བྱས་ནས་ཁོ་རང་ཚོ་ཁ་ཤས་ཤིག་ཐུག་པ་རེད། དེ་དུས་ངས་ལབ་རྒྱུ་བྱུང་ད། ཡི་གེ་ཧེ་མི་དགོན་པ་ལ་ཆ་བཞག་ནས་ཅིག་སྔོན་ལ་ཅིག་དྭགས་པོའི་ཐར་རྒྱན་བགྲོ་གླེང་བྱས་ཏེ་དེ་འདྲའི་འགོ་བཙུགས། དྭགས་པོའི་ཐར་རྒྱན་བགྲོ་གླེང་ཡག་པོ་བྱས་པ་ཡིན་ན་ཐར་རྒྱན་གྱི་དབུ་ད་ག་རིགས་གསུངས་ཡོད་རེད། ད་རིགས་ཀྱི་བགྲོ་གླེང་བྱས་ཡོང་དུས་ཙང་ནས་དེ་ག་ས་རྒྱུད་བླ་མ་དང་ཕར་ཕྱིན་མ་བསྡད་པ་ཐབས་མེད་ན་ཆགས་ཡོང་བ་ལ། འདུག་སེ་བྱུང་ན་ཨེ་ནི་ཡག་པོ་ཡོང་གི་རེད་ཟེར་ནས་ངས་དེ་ལ་ཞུས་ཞུས། ཨེ་ནི་དེ་འདྲས་ཀྱི་ཕ་གི་བགྲོ་གླེང་བྱས་ཡོང་དུས་ཙང་ནས་རིགས་པས་དཔྱད་པ་བྱེད་ཡག་ལ་ཡ་ཨེ་ནི་བློ་རིག་དང་རྟགས་རིགས་ཞེ་དྲག་གལ་ཆེན་པོ་རེད་ད། བློ་རིག་གིས་སེམས་ཁམས་རིག་པ་དེ་བཤད་ཀྱི་ཡོད་རེད། རྟགས་རིག་གིས་རིགས་པའི་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། དེ་བསླབ་ཐུབ་ན་ཡག་པོ་རེད་ཟེར་ནས་དེ་ལབ་ཡིན་ཟེར། རིམ་བཞིན་ཞུས་ཡིན་ཟེར། ཁོ་ཚོ་ཨ་ནི་ང་ཡི་གེ་ཡོང་རོགས་བྱེད་ཟེར་ནས་ཡི་གེ་ཀ་མི་ཊི་ཞིག་འདུག་ཁོ་ཚོ་འདུག་ཕེབས་བྱས་དེ་རིང་ངས་འདུག་ཞུས་ཡིན། ས་དེ་འདྲ་ཡིན་དུས་ད་ངས་ལ་དེ་གྲྭ་ཚང་སོ་སོ་སོའི་ད་རིམ་པས་རིམ་པས་ཀྱི་ཅིག་སློབ་གཉེར་ཡར་རྒྱས་གཏོང་ཡང་གནང་གི་རེད་ལ། ད་ངས་ལ་དེ་ཅིག་རིས་མེད་ཀྱི་དེ་འདུག་འདུས་བསྡད་པའི་ས་དེ་ལ་ཨ་ནི་ཁྱེད་རང་ཚོ་སློབ་གཉེར་བྱེད་ཡ་དེ་ཨ་ད་ནང་བཞིན་བྱས། སློབ་གཉེར་ཡག་པོ་བྱེད་རོགས་བྱེད། དཔེ་གལ་ཆེན་པོ་རེད། ནང་ཆོས་སྤྱིའི་གོ་བ་ཡག་པོ་ཆགས་པ་ཡིན་ན་ཨེ་ནི་གཞི་ནས་ང་རང་སོ་སོ་ཡིན་ནའི་དཔེར་ང་ཆ་བཞག་ན་ད་ནང་པའི་དགེ་སློང་ཐབས་ཆག་ཅིག་རེད། དཔེ་ཆ་ཏོག་ཙམ་བལྟས་ཡོད་རེད། དེ་ད་དེ་ཆེ་ན་ང་ཡང་མངོན་པའི་ང་རྒྱལ་མེད་འགྲོ། ད་སུ་ཐུབ་པ་ཡིན་ནའི་ཞུམ་ཡག་ཁྱེར་མི་འདུག་བ། སྐབས་རེ་མཁས་གྲུབ་ཅིག་འབོ་ཤོག་གསུངས་འདུག་བ། ག་ས། འཇིགས་པ་མེད་པའི་ཁྱུ་མཆོག་ཟེར་ཅིག་ཡོད་རེད། མཁས་གྲུབ་ཅིག་རྩོམ་ཚུལ་འཛོམས་ཡོང་དུས་དེ་འབོ་ཤོག་ཐོག་ཏུ་གསུངས་འདུག་བ། ང་འདི་ནས་ཤིན་ཏུ་འབོ་ཤོག་བཤད་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི། ད་ཚན་རིག་མཁས་པ་ཐུག་ཡ། ཅིག་ཤེས་ཡོན་ཅན། ཨོ་ཅིག་ལྟ་གྲུབ་སྨྲ་བ། འདྲ་མི་འདྲ་ཐུག་དུས་ཙ་ནས། ང་ཡ་སྐྱོན་ཆེ་ནས་ང་ཉམ་ཆུང་བསྡད་ཀྱི་ཡོད། གང་དུ་སུ་དང་ཐུག་བདག་ཉིད་ཀུན་ལས་དམན་རེད་ཟེར། ཡིན་ནའི་ཡང་ཅིག་ཚུར་ཡང་དགའ་རོགས་ཅིག་ཡང་བས་ག་ཚོད་བས་སྦོམ་པོ་རུ་བྱས་པ་ཡིན་ན་ཡང་ཁོ་དེ་ཞུམ་དགོས་ཡ་མེད་མཁན་ཅིག་ཏན་ཏན་འདུག་ག། ང་དེང་དུས་ཀྱི་ཤེས་ཡོན་ཤེས་ཀྱི་མེད། ག་གེ་མེད། རིག་བྱེད་རྐང་འཛིན་གྱི་ཤེས་ཡོན་ནི་ག་གེ་མེད། གྲྭ་པ་ཐེབས་ཆག་ཅིག་དགེ་སློང་ཐེབས་ཆག་ཅིག་ཡིན། ད་གཞུང་ཆེན་དེ་གི་སློབ་གཉེར་རུ་ཏོག་ཙམ་བྱས། ཨ་ནི་སློབ་གཉེར་བྱེད་སྟངས་དེ་དཔེ་ཆའི་ནང་ལ་ཡོད་པ་དེ་ཊེབ་རེ་ཀོཌ་བཏང་པའི་བཟོ་བྱས། ཁྱེད་རང་ཚོ་དགེ་བཤེས་ཁ་ཤས་ཡང་ཊེབ་རེ་ཀོཌ་བཏང་པའི་བཟོ་བྱས་བསྡད་ཀྱི་འདུག་ག། སོ་སོས་བསམ་བློ་བཏང་ནས་ཕ་གིའི་གདོང་དེ་རྒྱབ་མ་ཤེས་པ་བྱས། དཔེ་ཆའི་ནང་ལ་ཡོད་པའི་རྐྱང་རྐྱང་བ་ཊེབ་རེ་ཀོཌ་བཏང་པའི་བཟོ་དེ་བཤད་རྒྱུ་ཞིབ་བྱས་པ་བྱས། དཔེ་ཆའི་ནང་མ་གསལ་ཞིག་སྐད་ཆ་དྲིས་པ་ཡིན་ན་ཨ་ནི་ནག་ཐུམ་དེ་བསྡད་མཁན་དེ་འདྲ་ཁ་ཤས་འདུག་ག། ད་གང་ལྟར་ཐོས་འདི་ཁྱེད་རང་ཚོ་ཐོས་བྱུང་གི་ཤེས་རབ་ཆགས་རེད། ད་བསམ་བྱུང་གི་ཤེས་རབ་འདི་ཐོས་བཞག་པའི་དོན་དེ་ལ་ཡང་ནས་ཡང་དུ་དཔྱད། ཡང་ནས་ཡང་དུ་བསམ་བློ་བཏང་། ཨ་ནི་གཞུང་མང་པོ་གུང་བསྒྲིགས། དགག་པ་སྐྱོན་མཁན་གཞུང་དུ་བལྟས་པ་ཡིན་ན། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་ཅིག་སྐྱོན་བརྗོད་གནང་བཞག་པ། ཨ་ནི་ཟླ་བ་གྲགས་པས་ཨ་ནི་དེ་ཡང་གསལ་བཤད་གནང་བ་འདི་ཚོའི་ཁྲོད་དུ་གུང་བསྒྲིགས་འདུག་བལྟས་པ་ཡིན་ན། ཨོ་ད་གཅིག་དངོས་གནས་དགོངས་པ་འདི་བཞེས་བཞག། འདི་དགོངས་པ་འདི་རེད་ཤག། འདི་དངོས་གནས་རྒྱུ་མཚན་འདུག། འདི་རྒྱུ་མཚན་དངོས་གནས་ཞིག་མི་འདུག་ག་བསམ་པ་ཞིག་བློ་ལ་ཤར་འདུག། གཞན། ཚིག་གསལ་རྐྱང་རྐྱང་མ་བྱས་པ་ཡིན་ན་སྐྱབས་སུ་སྐྱབས་སུ་བསམ་པ་ཙམ་ཞིག་རེད། ཚིག་གསལ་ཞུ་བ་ལས་ད། དཔེར་ན་བུདྡྷ་པཱ་ལི་རྐྱང་རྐྱང་བྱས་ཡིན་ན་ད་དེ་འདུག་སྦྲགས་ནས་ཡོང་དུས་ཞེ་པོ་ཁྱད་པར་འདུག། ད་ག་ནང་བཞིན་ང་ཚོ་བོད་གངས་ཅན་གྱི་མཁས་པ་ཚོས་རྗེ་རིན་པོ་ཆེ་གསུང་ཁ་སང་ངས་ལབ་པ་ནང་བཞིན་རེད། སྟག་ཚང་ལོ་ཙཱ་བས་གྲུབ་མཐའ་ཀུན་ཤེས་ནང་ལོགས་ལ་ཡང་ཨ་ནི་རྗེ་རིན་པོ་ཆེ་ལ་འགལ་བའི་ཁུར་ཆེན་18་བསྒྲིགས་ཡོད་རེད། སོ་ཨ་ནི་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ་དགག་པ་བརྒྱབ་ཡོད་ཟེར་ཕར་མ་བཞག་བྱས་ཏེ། ཁོང་གི་དགོངས་པ་ག་པར་བཞེས་འདུག། དེ་ལ་ཡང་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་དེ་ལ་ལན་བསྐྱོན་ཡོད་རེད། དེ་དགོངས་པ་ག་འདྲས་བཞེས་འདུག་བ། ལན་ག་འདྲས་བསྐྱོན་འདུག་བ། ལན་ག་འདྲས་ཐེབས་འདུག་བ། དཔེ་འདི་ཚོ་རེད། ས་ད་དཔེ་ཆ་གུང་བསྒྲིགས་ནས་བལྟ་ཡ་དེ་དཔེ་གལ་ཆེན་པོ་ད། ཨེ་ནི་སོ་སོ་བསམ་བློ་བཏང་ད་དེ་བསམ་བྱུང་གི་ཤེས་རབ་ཆགས་པ་རེད། ཨེ་ནི། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཅེས་རྗེ་རིན་པོ་ཆེས་གསུངས་བཞག་དེ་དངོས་གནས་རེད། རྗེ་རིན་པོ་ཆེ་ཁོ་རང་གིས་ཡ་ད་ལྟ་དེ་བཞིན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཞེས་གསུངས་བཞག་པ་ཚོའི་གྲས་དཔེ་གནད་འགག་ཆེན་པོ་རེད་ཤག། ཨ་ནི་མདོ་སྡོམ་བརྒྱབ་པ་ཡིན་ན་རྗེ་རིན་པོ་ཆེ་གིས་སྔགས་རིམ་ཆེན་མོ་ནང་གསུངས་བཞག་དེ་དཔེ་ནུས་པ་ཆེན་པོ་རེད་ད། དེའི་ཕྱིར་ཀྱེ་ཀྱེ་བློ་གྲོས་འདུན་ལྡན་དག། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ། ཕས་ཀྱི་རྒོལ་བས་བསྐྱོད་པར་མི་ནུས་པའི། བསྟན་པའི་གནད་ལ་ངེས་པ་བརྟན་པོ་འཚོལ། ཞེས་གསུངས་བཞག་དེ་གནད་འགག་འདུག་རྣམ་དག་ལུང་གི་བློ་གྲོས་མིག་སྦྱོང་ལ་གསུངས་མི་འདུག་ག། རྣམ་དག་རིགས་པས་བློ་གྲོས་མིག་སྦྱོང་ལ་གསུངས་འདུག་ག། འདིར་ད། ང་རང་ཡང་འདི་ཡང་འདི་ཞུ་ད་གིན་ཞུ་ཡ་དེ་རེད། ཡང་དཔག་ཚོད་ཀྱིས་རིགས་པས་དཔྱད་པ་བྱས་གཙོ་བོ་བྱས་ནས་ཡོང་བསྡད་དུས་ཙང་ནས་ཅིག་སུར་སྐད་བཤད་པ་ཡིན་ནའི་དེ་ཞུམ་པ་མེད་པ་ཞིག་ཧ་ལམ་ཧ་ལམ་འདུག་ག། ལུང་ཙམ་སྐྱབས་སུ་མཆི་བ་ཡིན་ན་ཨ་ནི་ལུང་དེ་ནི་ཕར་ལ་ཁས་ལེན་མ་རེད། ཨ་ནི་ལུང་ཞིག་དྲངས་ལུང་ཁས་མ་བླངས་ན་ཨ་ནི་བདག་འདི་མུ་ཟོ་ཞུ་ནི་མ་གཏོགས་ནི་ཤེས་བྱ་ཟིན་འདུག་ག། རྡོ་དང་དབྱུག་པའི་དགག་བཞག་ཟེར་ཏེ་འདི་ག་འགྲོ་རྒྱུ། ས་བ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་སློབ་གཉེར་འདི་ཡོད་བསྡད་པ་འདི་ད་དུང་ཡིན་ནའི་ད་ཤུགས་བསྐྱོན་བྱས་གཟབ་གཟབ་ཞིག་གནང་ཆོག་ཨ་ནི་རིམ་པས་རིམ་པས་ཀྱིས་ད་ངས་ད་དེབ་གསར་པ་ཅིག་ཕྱོགས་སྒྲིག་བྱས་བཞག་སྟེ། དེ་ཨེ་ཀ་ཌེ་མིག་རང་བྱས་ཡོང་དུས་ག་ལེ་ག་ལེ་ལ་ཡ་ཅིག་ཁ་ཆེའི་སློབ་ཕྲུག་དེ་འདྲའི་དེ་ནང་ལ་ཡ་ཡོང་ཐུབ་ཡ། སེམས་ཁམས་རིག་པའི་སྐོར་ལ་ཅིག་ལྟ་གྲུབ་སྐོར་ལ་ཚན་རིག་དེ་འདྲའི་སྐོར་བཤད་ཡོང་དུས་ཙང་ནས་ཨ་ནི་ག་ད་ཚན་རིག་པ་མཁས་པ་དེ་འདྲའི་དེ་གདན་འདྲེན་ཞུས་ཡང་ཚན་རིག་པ་མཉམ་དུ་ལ་ཡ་ཅིག་བགྲོ་གླེང་བྱས་སོང་། ཨོ་ཨེ་ཀ་ཌེ་མིག་རང་ནང་ཆོས་བཤད་རྒྱུ་མེད་པ་བྱས་ཨེ་ཀ་ཌེ་མིག་རང་བྱས་ནས་བྱེད་ཀྱི་ཡིན་ན་དེ་འཛམ་བུ་གླིང་གི་མི་དུང་ཕྱུར་70་ལ་ཁྱབ་ཡག་ཅིག་ཡོང་གི་རེད། ནང་ཆོས་རྐྱང་རྐྱང་སྒང་ནས་ཤེས་པ་ཡིན་ན། ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་པ་ད་དུང་ཕྱུར་དྲུག་བདུན་ཅིག་བརྒྱད་དགུ་ཅིག་ཡོད་འགྲོ་མེད་འགྲོ། ད་དེང་སང་མང་ཤོས་རྒྱ་ནག་ལ་ཡོད་རེད། ཟེར་ད་དེ་མ་གཏོགས་ཁྱབ་ཡ་མེད་པ། ཟེར་ད་ནང་ཆོས་དང་མ་འབྲེལ་བྱས། བཀའ་འགྱུར་བསྟན་འགྱུར་པོ་ཏི་300་ནང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དང་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་ཨེ་ཀ་ཌེ་མིག་རང་ཤེས་ཡོན་རང་སྡེ་ཚན་ནང་བཞག་བྱས། སློབ་ཁྲིད་བྱེད་ཐུབ་པ་བྱུང་ན་ཨ་ནི་ཁྱབ་ཆེན་པོ་ཞེ་པོ་བྱུང་གི་འདུག་དེའི་རྩ་བ་ཡིན་ན་སེམས་ཁམས།